ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ངས་རྣམ་པ་ཚོ་ལ་ག་རེ་ཞུས་ཡོད་རེད་ཟེར་ལབ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་ཐར་ཟེར་ན་མི་འདུག་ལོ་རྒྱུས་མདོར་བསྡུས་ཅིག་མར་རྣམ་པ་ཚོ་ལ་ཐུགས་ཆེ་ནས། དོན་ཚན་གཉིས་ཀྱི་ཐོག་ནས་གོ་བདེ་པོ་དང་སྟབས་བདེ་པོ་བྱས་ནས་མར་ཞུས་ཡོད་རེད། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ལབ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱིས་ལྗགས་རྩོམ་གནང་བཞག་རྒྱུ་གི་ཨ་ནི་སྤྱོད་འཇུག་ཆེན་མོ། ཨ་ནི་སྤྱོད་འཇུག་ཆེན་མོ་འདི་གི་ཨ་ནི་ལེའུ་དང་པོ་ནས་བྱས་ཨ་ནི་ཤོ་ལོ་ཀ་རེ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 ་བྱས་ནས་མར་གོ་བདེ་པོ་དང་སྟབས་བདེ་པོ་ངང་ནས་འགྲེལ་བཤད་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡོང་བ་ཡིན་ཙང་ཨ་ནི་དེ་རིང་གི་ངས་རྣམ་པ་ཚོ་ལ་ཞུ་ཡ་དེ་སྤྱོད་འཇུག་ཆེན་མོ་ལེའུ་དང་པོ་ནང་གི་ཤོ་ལོ་ཀ་དང་པོ་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡོང་བ་ཡིན་ཙང་ད་ཤོ་ལོ་ཀ་དང་པོ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་ཟེར། ཞེས་གསུངས་པ་ནང་བཞིན་འོ་དེ་ཤོ་ལོ་ཀ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོང་བ་ཡིན་ཙང་ད་འདི་ཤོ་ལོ་ཀ་དེ་འགྲེལ་བཤད་མ་ཞུ་བའི་སྔོན་དེ་ལ་ང་རང་ཚོ་ངེས་པར་དུ་ཤེས་དགོས་ཡ། ཧ་གོ་དགོས་ཡ། རྟོགས་དགོས་ཡ། ངེས་དགོས་ཡ། མཁྱེན་དགོས་ཡ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་ཡིན་ན། ཤོ་ལོ་ཀ་འདི་གི་ཚིག་རྐང་དང་པོ་དེ་དེ་ནང་ལ་ཡོད་པ་ནང་བཞིན་ཨ་ནི་དལ་བ་དང་འབྱོར། དལ་འབྱོར་ཟེར། དལ་འབྱོར། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཞེས་པ་ནང་བཞིན་ཞེས་གསུངས་པ་ནང་བཞིན་ཨ་ནི་དལ་བ་དང་འབྱོར་བ་ཟེར། འོ་དེ་གཉིས་དེ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། དེ་ཡང་ཨ་ནི་དལ་བ་ཟེར་བ་དེ་ག་འདྲ་ཅིག་གོ་དགོས་ཡོད་མེད། འབྱོར་བ་ཟེར་བ་དེ་ག་འདྲ་ཅིག་གོ་དགོས་ཡོད་མེད། དེ་ནི་དལ་བ་དེ་ལ་ག་ཚོད་ཡོད་མེད། འབྱོར་བ་དེ་ལ་ག་ཚོད་ཡོད་མེད། འོ་དེ་ཚོ་ཚང་མ་ཧ་གོ་དགོས་ཡོད་རེད། ད་དེ་རིང་ངས་བརྙན་དེ་ནང་ལ་བརྙན་ཐུང་དེ་ནང་ལ་ག་རེ་ཞུ་ཡ་ཡིན་ཟེར་ན། གཙོ་བོ་ཨ་ནི་དལ་བ། དལ་བ་དེ་ལ་ག་ཚོད་ཡོད་མེད། དེ་ཡང་དལ་བ་ཟེར་བ་དེ་ཨ་ནི་ག་འདྲ་ཅིག་ལ་གོ་དགོས་ཡོད་མེད། འོ་དེའི་ཐོག་ལ་མར་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་ད་དལ་བ་དེ་ལ་ག་ཚོད་ཡོད་རེད་ཟེར་ཞུས་པ་ཡིན་ན། དལ་བ་བརྒྱད་ཟེར། འོ་དེ་ཚོ་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་། ད་ང་ཚོ་ད་ལྟ་སྐབས་སུ་བབ་པ། དལ་འབྱོར་ཟེར་ན་དལ་བ་དང་འབྱོར་བ་ཟེར་ལབ་དུས་སྐབས་སུ་ལ། དལ་བ་དང་འབྱོར་བ། དལ་འབྱོར། དལ་འབྱོར་བརྒྱད་ཚང་བའི་མི་ལུས་ཟེར། འོ་དེ་འདྲའི་མི་ལུས་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོ་ཐོབ་དེ་ང་རང་ཚོ་ལ་ཐོབ་བསྡད་ཡ་གི་དལ་བ་དང་འབྱོར་བ། དལ་འབྱོར་18ཚང་བའི་མི་ལུས་འདི་ཟེར། ད་མི་ལུས་དེ་འདྲ་ཅིག་ལ། དེ་འདྲ་ཅིག་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡོང་བ་ཡིན་ཙང་དེ་འདྲའི་གི་དལ་བ་དང་འབྱོར་བ་10ཚང་བའི་མི་ལུས་དེ་དང་སྤྱིར་བཏང་གི་མི་ལུས་གཉིས་ལ་ཁྱད་པར་ཧ་ཅང་གི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་མི་ལུས་ཡིན་ན་དལ་བ་བརྒྱད་དང་འབྱོར་བ་10ཚང་མཁན་གྱི་མི་ལུས་ཡིན་པའི་ཚུལ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་དལ་བ་དང་འབྱོར་བ་10ཚང་མཁན་གྱི་མི་ལུས་ཡིན་ན་ཨ་ནི་མི་ལུས་ཡིན་པ་ཕར་ཆགས་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་དེ་ཡང་ཧ་གོ་དགོས་ཡ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོང་བ་ཡིན་ཙང་ད་སྐབས་སུ་བབ་པ་དལ་བ་ཟེར་ལབ་དུས་སྐབས་སུ་ལ། དལ་བ་ཟེར་ལབ་དུས་སྐབས་སུ་ལ་དོན་དག་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཞུས་པ་ཡིན་ན། དལ་བ་ཟེར་ལབ་དུས་སྐབས་སུ་ལ་ཨ་ནི་ང་ཚོ་དུས་ཚོད་ཡོད་པ། ཁོམ་པ་ཡོད་པ། དེ་འདྲ་ཅིག་ལ་གོ་དགོས་ཡོད་རེད། ད་ད་ལྟ་ང་ཚོ་གསལ་པོ་མ་ཆགས་པ་ཡིན་ན་ཨ་ནི་ཆོས་སྒྲུབ་པའི་དུས་ཚོད་ཡོད་པ་ཟེར། ཆོས་སྒྲུབ་ཡག་གི་དུས་ཚོད་ཡོད་པ་ཟེར། འོ་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཡོད་རེད། ད་ལྟ་གསལ་པོ་མ་ཆགས་པ་ཡིན་ན་མི་ཁོམ་པའི་གནས་བརྒྱད་དང་བྲལ་ཏེ་ཨ་ནི་ཆོས་སྒྲུབ་པའི་དུས་ཚོད་ཡོད་པ་ཟེར། དེ་འདྲ་ཅིག་གོ་བ་ལེན་དགོས་ཡོད་རེད། ད་དེ་འདྲ་ཡོང་བ་ཡིན་ཙང་ད་སྐབས་སུ་བབ་པ་མི་ཁོམ་པའི་གནས་བརྒྱད་དང་བྲལ་ཏེ་ཆོས་སྒྲུབ་པའི་དུས་ཚོད་ཡོད་པ་ཟེར་ལབ་དུས་སྐབས་སུ་ལ། སྐབས་འདིར་ང་ཚོ་ངེས་པར་དུ་ཤེས་དགོས་ཡ་གཅིག་ཡང་། མི་ཁོམ་པའི་གནས་བརྒྱད་དེ་ག་རེ་རེད་ཟེར། འོ་ད་དེ་ཧ་གོ་དགོས་ཡོད་རེད། ད་མི་ཁོམ་པའི་གནས་བརྒྱད་དང་བྲལ་སོང་ན་ཨ་ནི་དལ་བ་བརྒྱད་ཚང་འགྲོ་གི་ཡོད་རེད། བྱས་ཙང་ ད་སྐབས་སུ་བབ་པ་ང་ཚོ་མི་ཁོམ་པའི་གནས་བརྒྱད་དེ། ང་ཚོ་ཧ་གོ་དགོས་ཡོད་རེད། བྱས་ཙང་ད་མི་ཁོམ་པའི་གནས་བརྒྱད་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། བཤེས་སྤྲིང་ལས་གསུངས་པ་ནང་བཞིན་གྱི། ཨ་ནི། ལོག་པར་ལྟ་བ་འཛིན་དང་བདེ་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཨ་ནི་ཀླ་ཀློར་སྐྱེ་བ་ལེན་ཞིང་ལྐུགས་པ་དང་། ཨ་ནི་ཚེ་རིང་ལྷ་ཉིད་གང་ཡང་རུང་བ་ན། ཨ་ནི། སྐྱེ་བ་ཞེས་བགྱི་མི་ཁོམ་ཅན་བརྒྱད་པོ་ཟེར་ལ། ད་མི་ཁོམ་པའི་ཅན་བརྒྱད་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་མི་ཁོམ་པའི་ཅན་བརྒྱད་དང་བྲལ་སོང་ཡིན་ན། འདི་ནི་ང་རང་ཚོ་ལ་ཆོས་བྱེད་ཡག་གི་གོ་སྐབས་ཡོད་རེད། ཆོས་བྱེད་ཡག་གི་བསམ་བློ་སླེབས་ཀྱི་རེད། ཆོས་བྱེད་ཡག་གི་ཚོར་བ་སླེབས་ཀྱི་རེད། ཆོས་བྱེད་ཡག་གི་དུས་ཚོད་ཡོད་རེད་ཟེར་ལབ་རེད་ད། དལ་ཟེར་ལབ་དུས་སྐབས་སུ་ད་ཆོས་བྱེད་ཡག་གི་དུས་ཚོད་ཡོད་རེད། དེའི་གནས་བརྒྱད་དང་བྲལ་སོང་བ་ཡིན་ན། ད་དེ་གལ་སྲིད་དེའི་གནས་བརྒྱད་དེ་ལ་སྐྱེ་བ་ལེན་སོང་བ་ཡིན་ན། ཨ་ནི་ང་རང་ཚོ་བསམ་བློ་ནང་ལོགས་ལ་ང་རང་ཚོ་རྒྱུད་ལ་ཆོས་བྱེད་ཡག་གི་གོ་སྐབས་ཡོད་མ་རེད། ཆོས་བྱེད་ཡག་གི་དུས་ཚོད་ཡོད་མ་རེད། ཆོས་བྱེད་ཡག་གི་བསམ་བློ་སླེབས་ཀྱི་མ་རེད། ཆོས་བྱེད་ཡག་གི་ཚོར་བ་སླེབས་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། ད་ག་འདྲ་སེ་བྱས་ནས་སླེབས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་སླེབས་ཀྱི་ཡོད་མ་རེད་ཟེར་ཞུ་བ་ཡིན་ན། གལ་སྲིད་དེ་མི་ཁོམ་པའི་གནས་བརྒྱད་ལ་སྐྱེས་སོང་ཡིན་ན། རྒྱུ་མཚན་ག་རེ་ལ་བརྟེན་ནས་ང་རང་ཚོ་རྒྱུད་ལ་ཆོས་བྱེད་ཡག་གི་བསམ་བློ་སླེབས་ཀྱི་མ་རེད་ཟེར་ལབ་ཡིན་ན། ད་དེ་ང་རང་ཚོ་རེ་རེ་བྱས་ནས་མར་འགྲེལ་བཤད་རྒྱག་བྱས། ཨ་ནི། རྒྱུ་མཚན་དེ་ཧ་གོ་བ་བྱེད་ཀྱི་ཡིན་ད། དེ་ཡང་དང་པོ་ལོག་པར་ལྟ་བ་འཛིན་ཟེར་ལབ་དུས་སྐབས་སུ་ལ་ལོག་ལྟ་ཅན་ཡིན་ཟེར་ལབ་ཡོད་རེད། ད་ལོག་ལྟ་ཅན་ལ་སྐྱེ་བ་ལེན་སོང་པ་ཡིན་ན་ང་ཚོ་ཆོས་བྱེད་ཡག་གི་བསམ་བློ་སླེབས་ཀྱི་མ་རེད། ཆོས་བྱེད་ཡག་གི་ཚོར་བ་སླེབས་ཀྱི་མ་རེད་ཟེར་ལབ་རེད། ད་མ་སླེབས་པའི་རྒྱུ་མཚན་ག་འདྲ་རེད་ཟེར་ལབ་ཡིན་ན། ལོག་ལྟ་ཅན་ཟེར་ལབ་དུས་སྐབས་སུ་ལ་ཨ་ནི། ལས་རྒྱུ་འབྲས་ཟེར་བ་ཡོད་མ་རེད་ཟེར། དེ་འདྲའི་བསམ་བློ་གཏོང་ཤེས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་མི་དེ། ད་ག་ནང་བཞིན་གྱི་སྐྱེ་བ་སྔ་མ་དང་ཕྱི་མ་ཟེར་བ་དེ་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ལབ་བསྡད་ཀྱི་ཡོད་པ་ཡིན་ཙང་དེ་འདྲའི་བསམ་བློ་ཅིག་ཁོ་ལ་ཡོད་བསྡད་ཀྱི་ཡོད་རེད། དེ་འདྲའི་བསམ་བློ་ཅིག་སོ་སོ་རང་ཉིད་རྒྱུད་ལ་ཡོད་སོང་བ་ཡིན་ན། སྐྱེ་བ་སྔ་མ་དང་ཕྱི་མ་ཟེར་བ་དེ་ཡོད་མ་རེད། ད་ག་ནང་བཞིན་གྱི་ལས་རྒྱུ་དང་འབྲས་བུ་ཟེར་བ་དེ་ཡོད་མ་རེད་ཟེར་ལབ་སོང་བ་ཡིན་ན། ཨ་ནི་ཆོས་བྱེད་ཡ་བསམ་བློ་སླེབས་ཀྱི་མ་རེད་བ། དེ་འདྲ་མ་སླེབས་པ་ཡིན་ཙང་ཨ་ནི་དེ་མི་ཁོམ་པའི་གནས་བརྒྱད་ཀྱི་ནང་གི་ཨ་ནི་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས། ད་ག་ནང་བཞིན་གྱི་བདེ་འགྲོ་ཉིད་ཟེར། གལ་སྲིད་བདེ་འགྲོ་གི་གནས་ལ་སྐྱེ་བ་ལེན་སོང་པ་ཡིན་ན། བདེ་འགྲོ་གི་ལུས་རྟེན་ལེན་སོང་པ་ཡིན་ན། ཨ་ནི་ད་ང་རང་ཚོ་ཤེས་ཤེས་པ་རེད་བ། ཧ་གོ་གོ་བ་རེད་བ། གལ་སྲིད་བ་ཕྱུགས་ཅིག་ལ་སྐྱེ་བ་ལེན་སོང་པ་ཡིན་ན། ང་རང་ཚོ་ལ་ཨ་ནི། དེ་འདྲའི་བ་ཕྱུགས་དེ་ལ་ཨ་ནི་ཆོས་སྒྲུབ་ཡག་གི་བསམ་བློ་སླེབས་ཀྱི་མ་རེད་བ། ད་ག་ནང་བཞིན་ཆོས་སྒྲུབ་ཡག་གི་གོ་སྐབས་ཡོད་མ་རེད་བ། ཨ་ནི་ཆོས་སྒྲུབ་ཡག་གི་དུས་ཚོད་ཡོད་མ་རེད། ཆོས་སྒྲུབ་དགོས་བསམ་ཡག་གི་ཚོར་བ་ཡང་སླེབས་ཀྱི་མ་རེད་བ། དཔེར་ན་བ་ཕྱུགས་ཅིག་སྐྱེ་བ་ལེན་འགྲོ་དུས་སྐབས་སུ་ལ། ཨ་ནི་གལ་སྲིད་ཁོ་རང་རྒྱུད་ལ་ཆོས་འདི་འདྲ་ཅིག་བྱེད་དགོས་བསམ་ཡག་གི་ཚོར་བ་སླེབས་ཀྱི་མ་རེད། ད་ག་ནང་བཞིན་ང་རང་ཚོ་གི་མ་སེམས་པ་བཟང་པོ་བྱེད་དགོས་རེད། སྟོང་ཉིད་ལྟ་བ་འདི་འདྲ་སྒོམ་དགོས་ཀྱི་རེད། བྱང་ཆུབ་སེམས་འདི་འདྲ་སྒོམ་དགོས་ཀྱི་རེད་ཟེར་མར་ཞུས་པ་ཡིན་ན་ཡང་། ག་རེ་མར་ལབ་པ་ཡིན་ན་ཡང་། ཨ་ནི་ག་ལབ་དགོས་རེད། ཨ་ནི་ཁོ་རང་རྒྱུད་ལ་ཨ་ནི་འདི་འདྲ་ཅིག་བསྟེན་སོང་བསམ་ཡག་གི་འདུ་ཤེས་ཟེར་ན་མི་འདུག་ཚོར་བ་སླེབས་ཀྱི་མ་རེད་བ། ད་ག་ནང་བཞིན་གྱི་བ་ཕྱུགས་དེ་གི་བདག་པོ་དེ་གི་བཀོད་སྤྱོད་རྐྱང་རྐྱང་བྱས་ནས་ཁོ་རང་བ་ཕྱུགས་ཀྱི་མི་ཚེ་འདྲ་བོ་དེ་ད་དུས་ཕྱིན་ནས་དུས་ཚོད་འདས་འགྲོ་གི་ཡོད་རེད་བ། དེ་འདྲ་ཡོང་ཡོད་ཙང་ད་དེ་འདྲ་ད་ལྟ་སྐབས་སུ་བབ་པ་ད་ལྟ་བ་ཕྱུགས་སྐོར་བཤད་ཀྱི་ཡོད་རེད། ད་དཔེ་མཚོན་བ་ཕྱུགས་བཤད་པ་རེད་མ་གཏོགས་ད་དེ་འདྲ་ཐམས་ཅད་ལ་རྒྱག་ཆོག་གི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ཨ་ནི་ག་ལབ་དགོས་རེད། དེ་འདྲ་ནི་སྐྱེ་བ་ལེན་སོང་ན་ང་ཚོ་ཨ་ནི་ཆོས་སྒྲུབ་ཡག་གོ་སྐབས་དང་བསམ་བློ་སླེབས་ཀྱི་མ་རེད་ཟེར་ལབ་རེད། དེ་མི་ཁོམ་པའི་གནས་བརྒྱད་ཀྱི་ནང་གཅིག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཡི་དྭགས་ཀྱི་གནས་སུ་སྐྱེ་བ། ད་ཡི་དྭགས་ཀྱི་གནས་སུ་སྐྱེ་བ་ལེན་པ་དང་ཡི་དྭགས་ཀྱི་ལུས་རྟེན་ཐོབ་སོང་བ་ཡིན་ན། ཨ་ནི་ང་རང་ཚོ་ལ་ནི་ཡང་ཆོས་སྒྲུབ་ཡག་གི་གོ་སྐབས་ཟེར་ན་མི་འདུག་བསམ་བློ། ཨ་ནི་ཆོས་སྒྲུབ་ཡག་གི་ཚོར་བ་དེ་འདྲ་སླེབས་ཀྱི་མ་རེད། གང་ཡིན་ཟེར་ན། ཡི་དྭགས་ཀྱི་གནས་སུ་སྐྱེ་བ་ལེན་སོང་ན། ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་རྐྱང་རྐྱང་མནར་བྱས་དུས་ཚོད་འདས་འགྲོ་གི་ཡོད་རེད། དུས་ཚོད་འདའ་འགྲོ་གི་ཡོད་རེད། དེ་ཡང་བཀྲེས་ཟེར་ན་གྲོད་ཁོག་ལྟོགས་པའི་སྡུག་བསྔལ། སྐོམ་ཟེར་ན་ཁ་སྐོམ་པའི་སྡུག་བསྔལ། དེ་འདྲ་ཡོང་བ་ཡིན་ཙང་ན་ གྲོད་ཁོག་རེ་རེ་ལྟོགས་དུས་སྐབས་སུ་ལ་གྲོད་ཁོག་རེ་རེ་ལྟོགས་དུས་སྡུག་བསྔལ་ཚད་མེད་པ་ཡོད་རེད། ལྟོགས་པའི་སྡུག་བསྔལ་ཚད་མེད་པ། ཁ་རེ་རེ་སྐོམ་དུས་སྐབས་སུ་ལ་ཁ་སྐོམ་པའི་སྡུག་བསྔལ་ཚད་མེད་པ་ཡོང་གི་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་དེ་འདྲའི་སྡུག་བསྔལ་ལས་ཐར་ཐབས་བྱས་པ་མ་གཏོགས་ཆོས་སྒྲུབ་དགོས་བསམ་ཡག་གི་ཚོར་བ་ཀུན་སློང་བསམ་བློ་ཨ་ནི་དུས་ཚོད་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་དེ་ཡང་མི་ཁོམ་པའི་གནས་བརྒྱད་ཀྱི་ནང་ཡང་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡི་དྭགས་ཟེར་བ་དེ་ག་འདྲ་ཞིག་ནས་སྐྱེ་བ་ལེན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ག་རེ་ལབ་དགོས་རེད། ད་ལྟ་ང་རང་ཚོ་ལ་རྒྱུ་འབྱོར་པ་ཏོག་ཙམ་ཡོད་པ་བྱས། ད་ང་རང་ཚོ་ད་ལྟ་གསོན་པོ་བསྡད་བསྡད་པའི་སྐབས་དེ་ལ། ཨ་ནི་སོ་སོ་རང་ཉིད་ཀྱི་རྒྱུ་ནོར་དེ་བེད་སྤྱོད་མ་གཏོང་སེར་སྣ་བྱས། ད་ག་ནང་བཞིན་གྱི་མི་གཞན་པ་ལ་ཡང་ཕར་སྦྱིན་པ་མ་གཏོང་བ་བྱས་སེར་སྣ་བྱས། གསོན་པོ་བསྡད་པའི་གནས་སྐབས་རིང་དེ་ལ་ཡང་སེར་སྣ་བྱས་བྱས་བསྡད་བསྡད་ཡ་ཅིག་ཡོད་རེད་བ། དེ་འདྲ་བྱས། ད་ཤི་བའི་གནས་སྐབས་དེ་ལ་ཡང་རྒྱུ་ནོར་ཐམས་ཅད་བརླག་སོང་སྙམ་པའི་ཨ་ནི་དེ་འདྲ་སེར་སྣ་བྱས་བྱས་ཤི་སོང་བ་ཡིན་ན་ཨ་ནི་ཡི་དྭགས་ཀྱི་གནས་ལ་སྐྱེ་བ་ལེན་ཡོང་གི་རེད། འོ་དེ་ཞུ་གི་ཡོད་རེད། ཨ་ནི་དམྱལ་བ་སྐྱེ་བ་ཟེར་ལབ་ད། ད་གལ་སྲིད་དམྱལ་བར་སྐྱེ་བ་ལེན་སོང་པ་ན་དམྱལ་བའི་ལུས་རྟེན་ཐོབ་སོང་པ་ཡིན་ན། ཨ་ནི་ད་སྡུག་བསྔལ་ཚད་མེད་པ་མནར་ཅིང་དམྱལ་བ་རང་མཚན་པ། དམྱལ་བ་རང་མཚན་པ། དམྱལ་བ་རང་མཚན་པའི་སྡུག་བསྔལ་མནར་དང་མནར་བཞིན་པ་ཡིན་པ་ཡིན་ཙང་ཨ་ནི་སྐབས་དེ་ལ་ཆོས་སྒྲུབ་དགོས་བསམ་ཡག་གི་ཚོར་བ་ཀུན་སློང་བསམ་བློ་རྩ་བ་ཉིད་ནས་སླེབས་ཀྱི་མ་རེད། གང་ཡིན་ཟེར་ན་དམྱལ་བའི་སྡུག་བསྔལ་ལས་ཡང་ཐར་ཐབས་བྱས་ནས། ད་དེ་འདྲ་ཐར་ཐབས་རྐྱང་རྐྱང་བྱས་ནས་བསྡད་བསྡད་པ་མ་གཏོགས། དེ་ད་དམྱལ་བའི་སྡུག་བསྔལ་དེ་ལ་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ད་དེ་རིང་ད་ལྟ་ང་རང་ཚོ་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་དེ་ལ་དཔེར་སྦྱར་ནས་བཤད་པ་ཡིན་ན། ཚ་བའི་སྡུག་བསྔལ་རེ་མནར་དུས་སྐབས་སུ་ལ། གཟུགས་པོ་ཡོངས་སུ་ཚིག་འགྲོ་ཡག་དེ་འདྲའི་སྡུག་བསྔལ་ཡོད་གི་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་དེ་འདྲ་གི་སྡུག་བསྔལ་དེ་མནར་དུས་སྐབས་སུ་ལ་དེ་སྡུག་བསྔལ་དེ་ལས་ཐར་ཐབས་བྱས་པ་མ་གཏོགས་ཆོས་སྒྲུབ་ཡག་བསམ་བློ་སླེབས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྲང་བའི་སྡུག་བསྔལ། གྲང་བའི་སྡུག་བསྔལ་རེ་རེ་མནར་དུས་སྐབས་སུ་ལ་གཟུགས་པོ་ཡོངས་རྫོགས་གྲང་བ་བྱས་པ་དེ་འགས་འགྲོ་གི་ཡོད་རེད་པས། ཟད་ཁ་གས་པ་ནང་བཞིན་འགས་འགྲོ་གི་ཡོད་རེད། འགས་འགྲོ་གི་ཡོད་པ་ཡིན་ཙང་དེ་འདྲའི་སྡུག་བསྔལ་ལས་ཐར་ཐབས་བྱས་པ་མ་གཏོགས་ཆོས་སྒྲུབ་དགོས་བསམ་ཡག་ཚོར་བ་དང་བསམ་བློ་དང་ཀུན་སློང་ཟེར་བ་དེ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། ད་དེ་ཡང་མི་ཁོམ་པའི་གནས་བརྒྱད་ནང་གཅིག་ཆགས་བསྡད་ཡོད་རེད། ད་རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ་ཟེར་ན་ཡུལ་མཐའ་འཁོབ་ཟེར། ཡུལ་མཐའ་འཁོབ་ཟེར་ལབ་དུས་སྐབས་སུ་ལ་ཨ་ནི་སངས་རྒྱས་ཀྱི་ཆོས་མ་དར་སའི་ཡུལ་དེ་འདྲའི་ཡུལ་དེ་ལ་སྐྱེ་བ་ལེན་པ། དེ་འདྲའི་ཡུལ་དེ་ལ་སྐྱེ་བ་ལེན་སོང་པ་ཡིན་ན་ཨ་ནི་ང་རང་ཚོ་ག་ལབ་དགོས་རེད། ཆོས་སྒྲུབ་ཡག་གི་ཆོས་ཡོད་མ་རེད་བ། དེ་འདྲ་མེད་པ་ཡིན་ཙང་ནི་དེ་འདྲའི་གང་ཟག་དེ་ལ་དེ་འདྲའི་མི་དེ་ལ་ནི་ཆོས་སྒྲུབ་དགོས་བསམ་ཡག་གི་ཀུན་སློང་སླེབས་ཀྱི་མ་རེད། ཚོར་བ་སླེབས་ཀྱི་མ་རེད། བསམ་བློ་སླེབས་ཀྱི་མ་རེད། དུས་ཚོད་ཡོད་མ་རེད། གོ་སྐབས་ཡོད་མ་རེད། འོ་དེ་འདྲ་ཡོང་བ་ཡིན་ཙང་ཡུལ་མཐའ་འཁོབ་ཟེར་བ་དེ་མི་ཁོམ་པའི་གནས་བརྒྱད་ཀྱི་ནང་ནས་ཡང་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཀླ་ཀློར་སྐྱེ་བ་ལེན་པ་ཟེར་ལབ་རེད། ཀླ་ཀློར་སྐྱེ་བ་ལེན་སོང་པ་ཡིན་ན། ད་ཀླ་ཀློ་ཟེར་བ་དེ་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་ལ་དད་པ་མེད་མཁན། ཨ་ནི་ཆོས་ལ་དད་པ་མེད་མཁན་གྱི་ལུས་རྟེན་ལེན་པ། སྐྱེ་བ་ལེན་པ། དེ་འདྲ་ཅིག་ལེན་སོང་ཡིན་ན་ཆོས་ལ་དད་པ་མེད་པ་ཡིན་ཙང་ཆོས་སྒྲུབ་དགོས་བསམ་ཡག་གི་ཚོར་བ་དང་ཀུན་སློང་དང་བསམ་བློ་སླེབས་ཀྱི་མ་རེད་བ། གོ་སྐབས་ཡོད་མ་རེད་བ། དུས་ཚོད་དམ་འཛིན་བྱེད་ཀྱི་མ་རེད་བ། བྱེད་ཀྱི་མེད་པ་ཡིན་ཙང་ཨ་ནི་དེ་ནི་འདི་ལ་སྐྱེ་བ་ལེན་སོང་ན་ང་རང་ཆོས་སྒྲུབ་ཡག་གོ་སྐབས་ཟེར་བ་རྩ་བ་ཉིད་ནས་ཡོད་མ་རེད། འོ་མེད་པ་ཡིན་ཙང་ད་དེ་འདྲའི་ཀླ་ཀློར་སྐྱེ་བ་ལེན་པ་དེ་ཨ་ནི་མི་ཁོམ་པའི་གནས་བརྒྱད་ཀྱི་ནང་ནས་ཡང་གཅིག་ཆགས་བསྡད་ཡོད་རེད། ཨ་ནི་གླེན་ཞིང་ལྐུགས་པ་ཉིད་ཟེར་ན་ཨ་ནི་ད་དེ་ལ་ང་རང་ཚོ་བཤད་སྟངས་ཟེར་ན་མི་འདུག་བཤད་སྟངས་མི་འདྲ་བ་གཉིས་འདུག་ཁ་ཤས་ཀྱིས་སྐད་ཆ་བཤད་དུས་སྐབས་སུ་དབང་པོ་མ་ཚང་བ་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཚིག་དངོས་གནས་བེད་སྤྱོད་བཏང་བྱས། ཚིག་གསལ་པོ་བྱས་ནས་བེད་སྤྱོད་བཏང་བྱས་སྐད་ཆ་བཤད་ཀྱི་ཡོད་རེད། དབང་པོ་མ་ཚང་བ་ཟེར། ད་སྐབས་སུ་བབ་པ་ད་ལྟ་བཤེས་སྤྲིང་ལས་གསུངས་པ་ནང་བཞིན་བྱས་ན་གླེན་ཞིང་ལྐུགས་པ་ཉིད་ལ་ནི་དུས་ཕྱིས་ནས་སྒྲུང་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་ཁོ་གཉིས་དོན་གཅིག་རེད། གཅིག་པ་གཅིག་རྐྱང་རེད། གླེན་ཞིང་ལྐུགས་པ་ཟེར་ན་ལྐུགས་པ་ཟེར་དུས་སྐབས་སུ་ལ། རྣ་བའི་དབང་པོ་ཉམས་བྱས། མི་གཞན་གྱིས་སྐད་ཆ་བཤད་བཞག་རྒྱུ་དེ་ཉན་མ་ཐུབ་པར། དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཕར་ཡང་སྐད་ཆ་བཤད་མ་ཐུབ་པ་དེ་འདྲ་ཅིག་ལ་ཨ་ནི་ལྐུགས་པ་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་གང་ལྟར་དོན་དག་རྡོག་རྡོག་དབང་པོ་མ་ཚང་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དབང་པོ་མ་ཚང་བ་ཟེར་ན་མི་འདུག་ཨ་ནི་ལྐུགས་པ་ཟེར་ན་མི་འདུག་དེ་འདྲ་ཅིག་གི་སྐྱེ་བ་ལེན་སོང་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཆོས་སྒྲུབ་ཡག་གི་ཨ་ནི་གོ་སྐབས་བསམ་བློ་ དེར་སླེབས་ཀྱི་མ་རེད། ཨ་ནི་ཆོས་སྒྲུབ་ཡག་གི་ད་སྤྱིར་བཏང་ང་ཚོ་ཅི་ཡིན་ཟེར་ན་མི་འདུག་ཨ་ནི་བེད་སྤྱོད་ཆེ་ཤོས་དེ་ཆོས་སྒྲུབ་ཡག་ཆོས་སྒྲུབ་པའི་སྐབས་སུ་ལ། ཆོས་འཆད་ཉན་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་བེད་སྤྱོད་ཆེ་ཤོས་དེ་ད་དབང་པོ་ལྔ་གི་ནང་ནས་བེད་སྤྱོད་ཆེ་ཤོས་དེ་རྣ་བའི་དབང་པོ་དེ་ཆགས་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་མིག་གི་དབང་པོ། ད་དཔེ་ཆ་ལྟ་དུས་སྐབས་སུ་ལ་དཔེ་ཆ་ཞིག་ལྟ་དགོས་ན་ཡང་མིག་གི་དབང་པོ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ཨ་ནི་ཆོས་ལ་ཨ་ནི་ཐོས་བསམ་བྱེད་དགོས་དྲན་ན། ཐོས་དགོས་དྲན་ན་རྣ་བའི་དབང་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ཚོད་རྣ་བའི་དབང་པོ་དེ་ཉམས་སོང་བ་ཡིན་ན་ཨ་ནི་ཆོས་སྒྲུབ་ཡག་གོ་སྐབས་ཅིག་མེད་པ་ཆགས་སོང་བ་རེད། བྱས་ཙང་དེ་ཡང་ད་དབང་པོ་མ་ཚང་བ་ཟེར་ན་མི་འདུག་གླེན་ཞིང་ལྐུགས་པ་དེ་ཆོས་ཨ་ནི་མི་ཁོམ་པའི་གནས་བརྒྱད་ཀྱི་ནང་ནས་ཡང་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷ་རྫས་རིན་པོ་སྐྱེ་བ་ལེན་པ། ད་དེ་སྐྱེ་བ་ལེན་སོང་པ་ཡིན་ན། ལྷ་རྫས་རིན་པོ་སྐྱེ་བ་ལེན་སོང་པ་ཡིན་ན་ཨ་ནི་དང་པོ་ལྷ་ཡི་སྐྱེ་གནས་སྐྱེ་བ་ལེན་སོང་སྙམ་པའི་འདུ་ཤེས་བྱེད་དང་། ཨ་ནི་ཐ་མ་འཆི་སོང་སྙམ་པའི་འདུ་ཤེས་ཀྱིས་མ་གཏོགས། བར་དུ་གསོན་པོ་བསྡད་པའི་གནས་སྐབས་ལ་ཨ་ནི་འདོད་ཡོན་ལྔ་ལ་ཆགས་བྱས། འདོད་ཡོན་ལྔ་ལ་ཅི་དགའ་གང་དགའ་བྱས་ནས་ད་སྐྱིད་པོ་རྐྱང་རྐྱང་བསྡད། སྐྱིད་པོ་རྐྱང་རྐྱང་ལ་མགོ་འཁོར་བསྡད་ཡ་མ་གཏོགས་ཆོས་བྱེད་དགོས་བསམ་ཡག་གི་ཚོར་བ་ཁྱོན་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། འོ་དེ་འདྲ་ཡོང་བ་ཡིན་ཙང་ལྷ་རྫས་རིན་པོ་གི་གནས་དེ་ཡང་མི་ཁོམ་པའི་གནས་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡོང་བ་ཙང་ད་དེ་འདྲའི་གི་གནས་བརྒྱད་དེ་མི་ཁོམ་པའི་གནས་བརྒྱད་དེ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་མི་ཁོམ་པའི་གནས་བརྒྱད་ལ་ང་རང་ཚོ་དེ་འདྲ་སྐྱེ་བ་ལེན་སོང་པ་ཡིན་ན་ད་ཆོས་སྒྲུབ་ཡག་གོ་སྐབས་ཟེར་ན་མི་འདུག་དུས་ཚོད་ཟེར་ན་མི་འདུག་བསམ་བློ་ཟེར་ན་མི་འདུག་ཀུན་སློང་ཟེར་ན་མི་འདུག་ཚོར་བ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། ད་ང་རང་ཚོ་ད་ལྟ་ཨ་ནི་དེ་དག་གི་གནས་དང་བྲལ་བྱས་ཨ་ནི་དལ་བ་བརྒྱད་ཚང་བསྡད་ཀྱི་ཡོད་རེད། དལ་བ་བརྒྱད་དེ་ཚང་བསྡད་ཀྱི་ཡོད་རེད། ད་དལ་བ་བརྒྱད་དེ་ཚང་འདུག་ཚང་འདུག་མི་འདུག་སོ་སོ་རང་ཉིད་ཀྱིས་བལྟ་བ་ཡིན་ན་ཡང་། ད་ད་ལྟ་དེ་མི་ཁོམ་པའི་གནས་བརྒྱད། མི་ཁོམ་པའི་གནས་བརྒྱད་ལ་བསམ་བློ་གཏོང་བྱས། བསམ་བློ་གཏོང་བྱས་ཚང་འདུག་ཚང་འདུག་བལྟ་བ་ཡིན་ན་ཏག་ཏག་ཚང་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ལ་དེ་འདྲ་ཡོང་བ་ཡིན་ཙང་། ད་དལ་བ་ཟེར་ན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དལ་བ་དེ་ལ་དལ་བ་བརྒྱད་བྱས། འོ་དེ་བྱས། ད་དེ་འདྲ་ཡོང་བ་ཡིན་ཙང་དེ་རིང་ངས་ཞུ་ཡ་དེ་རྣམ་པ་ཚོ་ལ་དལ་བ་བརྒྱད་སྐོར་ལ་ཡིན། ད་ག་ནང་བཞིན་གྱི་སྤྱིར་བཏང་དལ་བ་ཟེར་བ་དེ་གི་དོན་དག་དེ་བྱས། ཨ་ནི་ད་ག་ནང་བཞིན་གྱི་དལ་བ་དེ་ལ་ཡང་ག་ཚོད་ཡོད་མེད། འོ་དེ་འདྲའི་སྐོར་ལ་ངས་རྣམ་པ་ཚོ་ལ་མར་ཞུས་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་གིས་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རྗེས་མའི་བརྙན་ཐུང་ནང་ལ་ངས་འབྱོར་བ་བཅུའི་སྐོར་ལ་མར་འགྲེལ་བཤད་གང་ཐུབ་ཐུབ་བྱས་ནས་མར་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཨ་ནི་བརྙན་ཐུང་རྗེས་མ་ནང་ལོགས་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།